རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་མཁན་པ་སངས་བྱམས་གླིང་ལགས་ཡིན། ཁོང་ནི་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཁུལ་དེར་ཡོད་པའི་ཁོང་གི་ཁྲིམས་རྩོད་ཀྱི་ལས་ཁང་འཇམ་གླིང་ལོ་ཧྥོམ་ཞེས་པ་དེ་སྤྱིར་ཨ་རི་བ་དང་ལྷག་པར་དུ་བོད་མི། བལ་པོ། དེ་བཞིན་བང་ལ་གཙོས་པའི་མི་རིགས་ཁག་ཅིག་ལ་ཕྱི་མི་གནས་སྤོ་དང་ཁང་པ་ཉོ་ཚོང་ལ་སོགས་པའི་ཁྲིམས་ལུགས་ཀྱི་ལམ་སྟོན་དང་སློབ་གསོའི་ལས་རིགས་ཁག་ཞིག་གནང་མུས་ཡིན་པ་རེད། དེ་རིང་ང་ཚོས་པ་སངས་བྱམས་གླིང་ལགས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མར་པ་སངས་བྱམས་གླིང་ལགས་ཁྱེད་རང་གིས་སློབ་སྦྱོང་ག་རེ་ག་རེ་གནང་ཡོད་པ་དང་། ད་ག་ནང་བཞིན་པ་ཁྱེད་རང་ཁྲིམས་རྩོད་པ་ལ་དོ་སྣང་དང་དབྱིངས་དེ་ཐོག་མར་ག་འདྲས་སེ་བྱུང་བ་ཡིན་ན། ང་ཁྲིམས་རྩོད་པ་བྱེད་ཀྱི་ཅིག་དོ་སྣང་དང་དབྱིངས་སླེབས་དེ་རྦད་ཁོ་རང་སྔོན་མ་དེ་བལ་ཡུལ་རང་ལ་ཡོད་སྐབས་སུ་བྱས། བོད་གཞུང་སློབ་གྲྭ་ཡོད་སྐབས་སུ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་དང་པོ་ད་སོ་སོ་གི་དམའ་རིམ་ནས་བྱས་ནས་ཨ་ནི་ཅིག་འཛིན་གྲྭ་12་བར་དུ་བོད་གཞུང་སློབ་གྲྭ་རང་ལ་སློབ་སྦྱོང་བྱས། དེ་ནས་རྒྱ་གར་ལ་ཁྲིམས་ཀྱི་སློབ་སྦྱོང་ལོ་གསུམ་བྱས། དེ་ནས་ཨ་རི་ལ་ཡོང་། དེ་ནས་ཨ་རི་ལ་དེ་མཱ་སི་ཊར་བྱས་ནས་ཨ་ནི་ལོ་གཉིས་ཅིག་གཞུང་གི་སྲིད་ཇུས་དང་འཛིན་སྐྱོང་ཐོག་ལ་ཨ་ནི་སློབ་སྦྱོང་བྱས། དེ་ནས་ཡང་ཁྲིམས་ཀྱི་ཇུ་རིས་ཌོག་ཊར་བྱས་ནས་ཨ་ནི་ལོ་གསུམ་རིང་ག་སློབ་སྦྱོང་བྱས། འདུག་བྱས་ནས་ཨ་ནི་སློབ་སྦྱོང་ད་ཅིག་ལོ་མང་པོ་འདྲ་ཞིག་འདུག་བྱས་བྱུང་སོང་། པ་སངས་བྱམས་གླིང་ལགས་ཁྱེད་རང་གིས་བཙུགས་གནང་པའི་ཨ་ནི་ཁྲིམས་རྩོད་ལས་ཁང་འཇམ་གླིང་ལོ་ཧྥོམ་ཟེར་དེ་ཨ་ནི་གཙོ་བོ་ག་རེ་ག་རེ་གནང་གི་ཡོད་རེད། ད་ང་ཚོའི་ལས་ཁུངས་ནས་གཙོ་བོ་དེ་ཨ་ནི་ཅིག་ཁང་པ་ཉོ་ཚོང་དང་འབྲེལ་བའི་ཐོག་ལ་ཁྲིམས་རྩོད་པའི་འགན་འཁྱེར་བྱས། ཨ་ནི་དེ་དང་མཉམ་དུ་ཅིག་ཡུལ་མི་གནས་སྤོ་བ་འདི་གའི་གི་ཆེད་དུ་ཡང་གཞུང་དང་ཅིག་ཁ་ཐུག་ཁོ་རང་སྙན་ཞུ་རྒྱག་ཡ་དང་། ད་ག་ནང་བཞིན་ཡང་ཁྲིམས་ཁང་ལ་འགྲོ་ནས་ཅིག་སོ་སོ་གི་ཆེད་དུ་སྙན་ཞུ་སྐོར་ལ་བཀའ་མོལ་ཞུ་ཡ་དང་འདུག་བྱས་ནས་འགན་འཁྱེར་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ནང་མི་དང་འབྲེལ་བའི་ཐོག་ལ་ལས་ཀ་བྱེད་ཡ་དང་། ཚོང་དང་འབྲེལ་བའི་ཐོག་ལ་ཡང་ཅིག་ཁྲིམས་རྩོད་པའི་འགན་འཁྱེར་འདུག་བྱེད་དགོས་རེད་ལགས། ལགས་སོ། ད་ཁྱེད་རང་གི་ཚོང་ཞབས་པ་ད་དེ་ཀི་ལའི་ཡེན་ཊི་ཟེར་བ་ལ་ཨིན་ཇི་སྐད་ཐོག་ལ་ཡ་དེ་ཚོ་ཨ་ནི་ག་འདྲ་རེ་ཆགས་ཀྱི་ཡོད་ཡིན་ན། ལགས། ངའི་ལས་ཁུངས་ལ་ཡོང་མཁན་བརྒྱ་ཆ་མང་ཤོས་འདྲ་བྱས། བརྒྱ་ཆ་མང་ཤོས་འདྲ་དེ་ཨ་ནི་ཅིག་བོད་རིགས་རང་བྱས། ཨ་ནི་འདི་མ་ཡིན་པ་ཡང་ཅིག་མི་རིགས་གཞན་པ་འདི་འདྲས་ཡང་ཡོང་གི་རེད། ཅིག་རྒྱ་གར་དང་བང་ལ་དེ་ཤི་དང་ཐའི་དང་། ཨ་ནི་འདི་མ་ཡིན་པ་ཡང་ཅིག་མི་རིགས་གཞན་པ་ཁ་ཤས་ཤིག་འདུག་ཞུས་ཡོད་རེད། འབྲུག་པ་ཡང་བྱས། འབྲུག་པ་ཡང་ཤུགས་ཆེན་པོ་འདྲ་ཅིག་ཡོད་རེད་ལགས། ལགས་སོ། པ་སངས་ལགས། ད་ཅིག་གི་ནིའུ་ཡོག་གྲོང་ཁྱེར་ཡིན་པ་ཡིན་ན་ཅིག་ད་ཨ་མི་རི་ཀའི་གི་ད་གྲོང་ཁྱེར་ཆེ་ཁག་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཅིག་བོད་མི་མང་པོ་བཞུགས་ཀྱི་ཡོད་རེད། ད་ཁྱེད་རང་གིས་གཟིགས་པ་རེ་བྱས་ན་འདིའི་ནང་ལོགས་ལ་ཅིག་ད་དེ་ཁྲིམས་དང་འབྲེལ་བ་ཡོད་པའི་གི་ང་རང་ཚོ་བོད་མི་ཚོས་ད་དམིགས་བསལ་གྱི་ཨ་ནི་དོ་སྣང་གནང་དགོས་དེ་འདྲ་ག་རེ་གཟིགས་ཀྱི་ཡོད་ཡིན་ན། ད་འདིའི་ཐོག་ལ་གནད་འགག་ཆེན་པོ་ཅིག་ཞུ་བ་ཡིན་ན། ཨ་ནི་ཅིག་ངས་ལས་ཀ་བྱེད་པའི་བརྒྱུད་རིམ་ལ་དཀའ་ངལ་འཕྲད་མཁན་རིགས་སྣ་ཁ་གཉིས་ཡོང་གི་རེད། གཅིག་དེ་ཅིག་སོ་སོ་གི་ཁྲིམས་ཀྱི་གནས་ཚུལ་གང་མགོ་མ་ཚོས་དེ་འདྲ་བྱས་ནས་ཨ་ནི་ག་བ་ག་རེ་བྱེད་དགོས་ཡོད་མེད་ཧ་མ་གོ་འདུག་བྱས་ནས་དཀའ་ངལ་འཕྲད་མཁན་ཡོད་རེད། འདི་ག་རིགས་འདི་ཨ་ནི་ཁ་ཐུག་ཁོ་རང་སྔོན་ནས་ཡོང་བ་ཡིན་ན་རོགས་པ་ཡག་པོ་བྱེད་ཐུབ་ཀྱི་འདུག་ད་དཀའ་ངལ་འཕྲད་མཁན་རིགས་གཉིས་པ་དེ་ཡང་སྔོན་ནས་སོ་སོ་ཏོག་ཙམ་མགོ་ཚོས་ཀྱི་ཡོད་བསམ། འདི་གཞི་བཟུང་གིས་ཡང་ཅིག་གཞུང་ལ་འབྲེལ་བ་བྱས་དང་ག་རེ་ཡིན་ན་སོ་སོ་སོ་བྱེད་ཀ་བྱས། དེ་ནས་སྒོ་ཕྱུགས་ལུང་པ་གང་བརྩིགས་བྱས། ཨ་ནི་སོ་སོའི་གི་ཡིག་ཆའི་གི་གནས་བབ་འདི་ག་ཆ་ཚང་འཕྲོ་བརླག་འགྲོ་ཡ་དེ་འདྲའི་ཅིག་ཡང་སེ་ཡང་སེ་མཐོང་བསྡད་ཀྱི་འདུག་ད་འདི་གའི་རིགས་དེ་ལ་ངེད་ཀྱིས་གཙོ་བོ་ཅིག་ཞུ་ཡས་འགྲོ་དེ། ཨ་ནི་སྤྱིར་བཏང་ནས་སོ་སོས་ཏོག་ཙམ་ཡར་མར་མགོ་ཚོས་ཀྱི་ཡོད་ན་ཡང་ད་སྣང་དག་ཡོད་མ་རེད་བསམ་ནས་ཨོར་སྡོམ་མ་བརྩི་བ་བྱས། ཡང་ཅིག་ཁྲིམས་རྩོད་པའི་ལམ་སྟོན་རོགས་པ་ཞུ་ཡས་དང་འདི་གས་ཡང་གལ་ཆེན་པོ་རེད། ག་ཅི་ཟེར་ན་ཁོ་དངུལ་ཏོག་ཙམ་ཡར་མར་འགྲོ་གི་ཡོད་ཀྱི་རེད། ཡིན་ན་ཡང་སོ་སོ་གི་ཡིག་ཆ་འདི་ཅིག་སོ་སོའི་ཆེད་དུ་རེད། ནང་མིའི་ཆེད་དུ་རེད། སྤྱིར་བཏང་ནས་གནད་འགག་ཆེན་པོ་འདི་འདྲ་ཆགས་ཀྱི་ཡོད་དུས་ག་ཚོད་ཐུབ་ཐུབ་ཅིག་ཁྲིམས་ཀྱི་ལམ་སྟོན་རོགས་རམ་ཞུ་ཡས་འདི་ཚོ་གནད་འགག་ཆེན་པོ་རེད་ཅེས་འདུག་ཞུ་ཡིན། ལགས་སོ། ཨ་ནི་པ་སངས་བྱམས་ལགས་ཅིག་ད་ཨ་མི་རི་ཀ་ཆ་བཞག་པ་རུ་བྱས་ན་ཅིག་ཕྱི་མི་གནས་སྤོས་བྱེད་སའི་གི་ཨ་ནི་རྒྱལ་ཁབ་ད་གྲགས་ཆེ་ཤོས་ཆགས་བྱས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ཅིག་ད་ཕྱི་མི་གནས་སྤོ་ད་དེ་ཨི་མི་གྷི་རེ་ཤན་ལོ་ཟེར་གི་རེད་བ། དེ་ཚོ་ལ་ཅིག་འགྱུར་བ་བཏང་མ་སོང་དེ་ཤུགས་ཆེ་ལོས་འགྲོ་གི་ཡོད་རེད། གཞི་རྩའི་ཁྲིམས་དེ་འགྱུར་བ་འགྲོ་ཡས་དཔེ་ཁག་པོ་བྱེད་རེད་བ། ཨ་ནི་ཅིག་ཆུང་ས་ཆུང་ས་རེད། འདི་གའི་ཅིག་ཁྲིམས་ཀྱི་ཅིག་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཡང་ཅིག་སྒྲིག་འཛུགས་ཆུང་ས་ཆུང་ས་རིགས་ཚོ་དུས་ཚོད་དུས་ཚོད་འགྱུར་བ་འགྲོ་གི་འདུག་ལགས། ཡིན་ནའི་གཞི་རྩའི་ཁྲིམས་དེ་འགྱུར་བ་བཏང་དཔེ་ཁག་པོ་རེད། ཨ་ནི་ནམ་རྒྱུན་ཕལ་ཆེར་འགྱུར་བ་འགྲོ་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ཅིག་སྲིད་འཛིན་བུཤ་སྐབས་སུ་ཁྲིམས་ཀྱི་ཅིག་འགྱུར་བ་ཤུགས་ཆེན་པོ་བཏང་། Immigration Reform ར། Comprehensive Immigration Reform དེ་འདྲ་གནང་ཡ་འབད་བརྩོན་གནང་བྱུང་ཡོད་མ་རེད། དེའི་རྗེས་ལ་ཨ་ནི་དེ་སྲིད་འཛིན་ཨོ་བྷ་མ་གིས་ཐབས་ཤེས་བཏང་རེད། འགྲིག་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་ཊྲམ་སྐབས་སུ་བྱུང་ཡོད་མ་རེད། དེའི་རྗེས་ལ་ཇོ་བྷའི་ཌེན་སྐབས་སུ་ཡིན་ན་ད་ལྟ་ཅིག་ཐབས་ཤེས་བཏང་དང་བཏང་བཞིན་པ་རེད། ཡིན་ན་ཡང་ཁག་པོ་ཞེ་པོ་ཅིག་བྱས་འདུག་བྱས་ནས་ཨ་ནི་ལས་སླ་བོ་ཅིག་ཡོང་གི་ཡོད་མ་རེད་ལགས། ལགས་སོ། པ་སངས་བྱམས་ལགས་ལགས། ཁྱེད་རང་གིས་བཙུགས་པའི་ལས་ཁུངས་འདི་གི་ཨ་ནི་ཅིག་ལས་ཀ་གཙོ་བོ་ཅིག་ད་དེ་ཁང་པ་ཉོས་བཙོང་བྱས་དེ་རེད་ཤག་ད་ད་ལྟའི་དུས་ཚོད་ལ་ཡིན་ན་ཅིག་ད་འཛམ་གླིང་ས་ཆ་ག་ས་ག་ལ་རེད། ཨ་མི་རི་ཀ་དང་ག་པར་བལྟས་པ་ཡིན་ནའི་ད་དེ་ཁང་པ་དེ་ཨ་ནི་ཞེ་དྲག་གི་ཨ་ནི་ཅིག་རག་ཁག་པོ་ཅིག་དང་ཨ་ནི་གོང་ཆེན་པོ་ཅིག་ཆགས་བྱས་བསྡད་ཡོད་རེད། ཨ་ནི་གལ་སྲིད་གང་ཟག་ཅིག་ད་ཁང་པ་ཉོ་འདོད་ཡོད་པ་བྱས་ད་ཁང་པ་དེ་རག་དགོས་ཀྱི་ཡོད་ན་སོ་སོའི་ངོས་ནས་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། འོ་འབྲེལ་གཏུག་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་སྤྱིར་བཏང་ནས་ཅིག་ད་ལྟ་མི་མང་པོ་ཅིག་ལས་ཀ་ཡོད་མ་རེད། ལས་ཀ་མེད་དུས་བུ་ལོན་རག་ཡ་ཁག་པོ་འགྲོ་བྱས་འདུག་བྱས་ནས་ཨ་ནི་མང་པོ་ཅིག་ཁང་པ་ཉོ་འདོད་པ་ཡོད་ན་ཡང་ཨ་ནི་ཅིག་ཁང་པ་ཉོ་མ་ཐུབ་ནས་ལྷག་བསྡད་ཡ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ཨ་ནི་ཡང་ཁ་ཤས་ཡང་ཅིག་ལས་ཀ་ཡོད་པ་ནང་མི་སྤུན་ཀྱག་དེ་གའི་རིགས་མཉམ་དུ་འབྲེལ་བ་བྱས་པའི་ཐོག་ནས་ཡང་བུ་ལོན་རག་ཐབས་བྱས་དེ་འདྲ་བྱས་ནས་ཨ་ནི་ཡང་ཅིག་ཉོ་ཡས་ཀྱི་འབད་བརྩོན་བྱེད་མཁན་དེ་འདྲ་ཡོང་གི་འདུག་ད་འགྲན་བསྡུར་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་འགྲན་བསྡུར་རེ་ཤུགས་ཆེན་པོ་ཞེ་དྲག་ད་ལྟའི་དུས་ཚོད་འདིར་དཔལ་འབྱོར་གྱི་ཐོག་ནས་ཅིག་ནད་ཡམས་བལྟས་ནས་དཀའ་ངལ་འགྲོ་བཞིན་པ་རེད། ཡིན་ན་ཡང་ད་འདི་དཀའ་ངལ་འདི་མགྱོགས་པོ་མཚམས་ཆད་ཀྱི་རེད་བསམ་པའི་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཁང་པ་ཉོ་མཁན་ལ་འཚང་ཁ་ཞུ་འདུག་འདུག་བྱས་ཨ་ནི་ཁང་པ་བཙོང་མཁན་དེ་ཚོ་ཡིན་ན་ཡང་ཉུང་ཉུང་འགྲོ་ཅིག་བྱས། ནིའུ་ཡོག་རྒྱལ་ས་གི་ས་ཆ་དེ་དཔེ་རིན་ཐང་ཆེན་པོ་བྱས། ཁོ་ད་ལྟ་གནས་སྐབས་རིང་ག་ལ་ཅིག་ཡང་ཧོབ་ཏ་མེད་དེ་དཔལ་འབྱོར་གྱི་དཀའ་ངལ་འགྲོ་བྱས་ནས་ཁོ་གོང་དེ་མར་འཛེགས་པ་ཡིན་ན་ཡང་རྗེས་ལ་ཡང་ཡར་འགྲོ་ཡ་ཡིན་པ་ཉག་ཅིག་ཡིན་དུས་ཨ་ནི་ས་ཆ་གནད་འགག་ཆེན་པོ་ཞིག་འདུག་བྱས་ནས་འཚང་ཁ་ཚ་བོ་བྱས་ཨ་ནི་ཅིག་ཁག་པོ་འགྲོ་ཅིག་ཆགས་དགོས་རེད། ཡིན་ན་ཡང་ད་ཅིག་འདི་ལ་སོ་སོ་ལ་རག་ཐབས་བྱས་དང་ཅིག་ལས་ཀ་འདི་ག་ལ་ཡག་པོ་སྤུས་དག་པོ་ཆགས་ལ་ཡང་ཁོ་ནམ་རྒྱུན་ཨེ་ཇེན་འདི་འདྲ་ལ་ལམ་སྟོན་ཞུ་ཡ་ཡོང་གི་རེད། དེ་ནང་བཞིན་གྱི་སྔོན་ནས་ཁང་པ་ཉོས་ཚར་རྒྱུ་འདི་ག་ལ་ལམ་སྟོན་ཞུ་ཡ་རེད། ད་ག་ནང་བཞིན་གྱི་ཁྲིམས་རྩོད་པ་ལ་འབྲེལ་བ་ཞུ་འདུག་བྱས་ནས་ཡང་ཅིག་ལས་ཀ་བྱས་འདི་ག་ལ་ཅིག་སྤུས་དག་པོ་དང་བརྟན་པོ་ཨ་ནི་སོ་སོ་བསམ་པ་ནང་བཞིན་དོན་དག་འགྲུབ་པའི་ལ་ཨ་ནི་ཡང་ཅིག་ཐབས་ལམ་འདི་ཡོད་རེད་ལགས། ལགས་སོ། པ་སངས་འཇམ་གླིང་ལགས་ཁྱེད་རང་གིས་ཨ་ནི་བཙུགས་པའི་ཨ་ནི་ལས་ཁུངས་འདིའི་གི་ཅིག་ལས་ཀ་གཙོ་བོ་ཅིག་ད་ལྟ་བརྡབ་སྐྱོན་དེ་འདྲ་བྱུང་བ་རུ་བྱས་ན་ད་དེ་ལ་ཡ་ཅིག་ཁྲིམས་ཀྱི་ཐོག་ནས་ཅིག་ཕྱག་རོགས་གནང་གི་འདུག་བ་ལ། ད་གལ་སྲིད་མི་ཅིག་མོ་ཊ་བཏང་འགྲོ་བ་བྱས་ཡང་ཁོ་ཅིག་བརྡབ་སྐྱོན་རུ་བྱུང་བ་རུ་བྱས་ན་ཐོག་མ་དེ་ལ་ཨ་ནི་སོ་སོ་ངོས་ནས་གནང་དགོས་ག་རེ་ཡོད་རེད། ལགས། ཨ་ནི་ཅིག་འདི་འདྲའི་སོ་སོ་རྨས་སྐྱོན་ཆགས་པ་བྱུང་བ་ཡིན་ན་ཨ་ནི་དང་ཤོས་དེ་ལ་ཨ་ནི་ད་སོ་སོ་རྦད་ཁོ་རང་དྲན་མེད་བརྒྱལ་ཏེ་ད་རྦད་བྱས་ཡོད་མ་རེད་བ། ཨ་ནི་གཞན་པ་ཅིག་པར་འགྲོ་སོ་སོ་གི་ཡང་ཅིག་རྒྱག་ཡ་འགྲོ་བྱུང་ན་གཡས་གཡོན་པར་འགྲོ་རྒྱག་ཡ་འདི་འདྲ་བྱས། ད་ག་ནང་བཞིན་གྱི་ཟུར་ལ་ཡང་ཅིག་མི་ཅིག་མཐོང་རྒྱུ་ར་སོ་སོ་གི་བརྡབ་སྐྱོན་ཆགས་རྒྱུ་གི་མཐོང་རྒྱུ་འདི་འདྲ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་དཔང་པོ་མ་འོངས་པ་ཁྲིམས་ཁང་ལ་བེད་སྤྱོད་བཏང་ཡ་ཡོང་གི་ཡོད་རེད་བ། འདི་འདྲའི་ཕར་ཕྱོགས་འདི་གི་ཁ་པར་ཨང་གྲངས་ལེན་ཡ་འདི་ག་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁ་ཐུག་ཁོ་རང་ཨ་ནི་ད་ཅིག་ཨེམ་བུ་ལན་སི་འབྲེལ་བ་བྱེད་དགོས་ཡ་ད་བརྗོད་མི་དགོས་པ་མཁྱེན་གསལ་འགྲོ་ཆགས་དགོས་རེད་བ། ལགས། ཨེམ་བུ་ལན་སི་འབྲེལ་བ་བཏང་ཡ་རེད་བ། ད་ཅིག་སྨན་ཁང་འབྲེལ་བ་བྱས་ཏེ་ཡིན་པ་བྱས། འདི་དང་མཉམ་དུ་ཁྲིམས་རྩོད་པར་ཁ་པར་བཏང་བྱས་ཡང་ཅིག་སྐབས་དེ་དུས་སོ་སོ་གིས་ཅིག་ག་རེ་བྱེད་དགོས་མེད་ཡང་མ་དོ་སྣང་བྱས་ཀྱི་ཆེད་དུ་ལམ་སྟོན་ཅིག་མགྱོགས་པོ་མགྱོགས་པོ་ཞུ་ཡ་འགྲོ་བྱུང་ན་ཡང་ཡག་པོ་ཡོད་རེད་ལགས། ལགས་སོ། རྣམ་པ་ཚོའི་ལས་གཞི་གལ་ཆེ་གཅིག་དེ་ཆགས་ཀྱི་འདུག་བ། ད་ལྟ་དེ་ད་གང་ཟག་ཅིག་སྨན་ཁང་ལ་ཡ་ཅིག་སྙུང་བ་རུ་བྱས་ན་སྨན་ཁང་གི་ངོས་ནས་ཅིག་གི་ད་སོ་སོ་ལ་གྱོང་གུན་དེ་འདྲ་ཕོག་པ་རུ་བྱས་ན་དེའི་ཐད་ལ་ཡ་ཅིག་རྣམ་པ་ཚོས་རོགས་སྐྱོར་གནང་གི་འདུག་བ། ད་དེའི་ཐད་ལ་ཡ་སོ་སོ་གང་ཟག་སོ་སོ་ནས་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། གྲ་སྒྲིག་དེ་མ་སོང་། འདི་ཁ་མཆུ་འདིའི་ཆེད་དུ་དང་པོ་འདི་ལ་ད་ཐ་མ་འདི་ལ་སོ་སོ་ལ་ཁུངས་སྐྱེལ་ཡིག་ཆ་ག་རེ་ཡོད་མེད་འདི་ལ་རག་ལས་ཀྱི་ཡོད་རེད་བ། འདི་ཡིན་དུས་ཅིག་འགོ་སྟོད་ནས་ཨ་ནི་སོ་སོ་ཨོ་ད་ང་ལ་ཅིག་འཕྲོད་བསྟེན་འབྲེལ་བའི་དཀའ་ངལ་ར་སྨན་པ་ལ་བརྟེན་ནས་དཀའ་ངལ་བྱུང་གི་འདུག་དགོངས་པ་ཡིན་ན་ཨ་ནི་ཡང་ཅིག་ཡར་མར་ཡིག་འབྲེལ་བྱུང་བ་ཡོད་ན་ར་ཊེག་སི་མེ་སེ་ཇི་ལ་ར་དེ་འདྲའི་འགྲོ་ཡོད་ན་དེ་གའི་ཐོག་སོ་སོ་ཡག་པོ་བྱས་ནས་ཉར་རེ། ཨ་ནི་ཡང་འདི་མྱུར་འཕྲིན་གྱི་ཐོག་ནས་འབྲེལ་བ་བྱུང་བ་འདི་གའི་གནས་ཚུལ་འདི་གའི་སོ་སོ་གི་ཡང་ཡག་པོ་བྱས་ནས་ཉར་རེ། ཨ་ནི་ད་ག་ནང་བཞིན་གྱི་པར་དང་ཡིག་ཆ་ག་རེ་ཡིན་ན་འདི་གའི་བརྟན་པོ་བྱས་ནས་ཉར་རེ། ཨ་ནི་མ་འོངས་པ་སོ་སོ་གི་ཡང་ཅིག་ཁ་མཆུ་གཏུག་པ་ཡིན་ན་ཨ་ནི་འདིའི་ཆེད་དུ་ཅིག་ཁུངས་སྐྱེལ་ཡིག་ཆ་དེ་སྟོན་ཡ་དགོས་རེད་བ། ལགས་འདི་རེད། ཨ་ནི་གཉིས་པ་དེ་ལ་ཅིག་ཐ་མ་ཐ་མ་བར་དུ་སྒུག་མ་བསྡད་བྱས་སྔོན་ནས་ཁོ་རང་ཨ་ནི་ཁྲིམས་རྩོད་པ་ལ་འབྲེལ་བ་གནང་བ་ཡིན་ན་ཁོ་རིམ་པས་རིམ་པས་ཨ་ནི་ཅིག་སོ་སོ་གི་ཅིག་ག་རེ་ག་རེ་བྱེད་དགོས་མེད་འདི་གའི་ཏག་ཏག་ཁོ་རང་ཨ་ནི་ཧ་གོ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་འདི་གའི་མཁོ་སྒྲུབ་བྱེད་ལ་ཕན་ཐོགས་ཀྱི་རེད་ལགས། ལགས་སོ། ད་དེང་སང་ཨ་མི་རི་ཀའི་ནང་ལོགས་ལ་ཅིག་བོད་པ་ད་ཚོང་འགོ་བཙུགས་གནང་མཁན་རེད། ད་ག་ནང་བཞིན་པ་ད་ཅིག་ལས་རིགས་གསར་པ་རྩོམ་གནང་མཁན་མང་པོ་ཞིག་ཡོད་རེད། ད་དེ་ཚོ་རྩོམ་པའི་སྐབས་ལ་ཡ་ཐོག་མར་ཁྲིམས་ཐོག་ངོས་ནས་ཅིག་སོ་སོས་གྲ་སྒྲིག་དང་མ་སོང་དེ་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། ཚོང་འགོ་བཙུགས་པའི་སྐབས་སུ་ད་དང་ཤོས་གལ་ཆེ་ཤོས་དེ་ད་ཕལ་ཆེར་ཚང་མ་འདྲ་ཞིག་མཁྱེན་གྱི་རེད། ཚོང་འདི་སོ་སོ་རང་གི་མིང་ཐོག་ལ་གཅིག་པོ་མིང་ཐོག་ལ་མ་ཡིན་པ་བྱས། སྒེར་གྱི་མིང་ཐོག་ལ་མ་ཡིན་པ་བྱས། ཨ་ནི་ཚོང་རང་གི་མིང་བརྒྱུད། ཨ་ནི་འདི་འདྲ་བྱས་པ་ཡིན་ན་མ་འོངས་པ་ཡང་ཁ་མཆུ་འགྲོ་གཏུག་འདི་འདྲ་བྱས་པ་ཡིན་ན་ཁོ་སོ་སོའི་སྒེར་གྱི་ཨ་ནི་ཡང་རྒྱུ་ནོར་ལོངས་སྤྱོད་དང་འདི་གའི་ལ་ཨ་ནི་དོ་ཕོག་མ་འགྲོ་བ་བྱས། ཚོང་རང་གི་ཨ་ནི་ཡང་ཅིག་དངུལ་འབོར་ག་རེ་ཡིན་ན་འདི་ཚོ་ལ་ཅིག་གཅིག་པོ་ཅིག་ཨ་ནི་ཁ་མཆུ་ཐུག་པའི་དེ་འདྲའི་འགྲོ་ཆགས་འགྲོ་ར། དེ་ཡིན་དུས་སོ་སོའི་སྒེར་གྱི་མིང་ལ་རང་མ་ཡིན་པ་བྱས་ཚོང་གི་མིང་ལ་ཨ་ནི་ཅིག་འདི་ལས་ཀ་དེ་འདྲ་བྱས་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། ཨ་ནི་ཅིག་འདི་བྱས། ཨ་ནི་དེ་མ་ཡིན་པ་ད་སོ་སོ་ཡང་མི་གཅིག་གཅིག་པོ་ཡིན་ན་ད་ཅིག་དེ་ཞུ་ཅིག་ཡང་ཅིག་ཡིག་ཆ་མང་པོ་ཅིག་བཟོ་དགོས་དེ་འདྲ་གལ་ཡོད་མ་རེད། ཡིན་ན་ཡང་ད་མི་གཉིས་གསུམ་བཞི་ ཨ་ནི་འདི་ལས་མང་ང་ཨེ་འདྲས་འགྲོ་ཡོད་ན་ཡང་ཅིག་སོ་སོ་ཚོང་རོགས་ནང་ལོགས་ལ་ཅིག་ལས་ཀ་བྱེད་ཕྱོགས་ག་འདྲས་ཡོད་མེད་འདི་འདྲས་ཀྱི་ཡང་ཁས་ལེན་གྱི་ཡིག་ཆ་འདི་ཚོ་གཙང་མ་གཙང་རྐྱང་བཟོ་ཡ་འདི་འདྲས་གལ་ཆེན་པོ་མཐོང་གི་འདུག་ག་ཅི་ཟེར་ན་ངས་ལས་ཀ་བྱེད་པའི་བརྒྱུད་རིམ་ལ་ཡང་ཁ་ཤས་འདི་འདྲས་མེད་པར་བརྟེན་ནས་དང་པོ་ཉིད་ནས་ཅིག་བཀྲ་ཤིས་ལོ་ལེགས་ཐོག་ནས་འགོ་བཙུགས། ཡང་རྗེས་ལ་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ལབ་ཡ་ཅིག་ཡང་ཅིག་ཕན་ཚུན་ཅིག་ཡིད་ཆེས་དང་དམ་ཚིག་ཅིག་ར་བརྟན་པོ་མ་ཆགས་ཡ་གི་དཀའ་ངལ་འདི་འདྲ་ཞིག་འཕྲད་འོང་གི་འདུག་དེ་ཡིན་དུས་ཉིད་ནས་ཡིག་ཆ་རང་ཡོད་པ་ནི་ད་ག་རང་གཞི་བཟུང་གིས་ཤར་བསྐྱོད་བྱེད་བྱས། ཨ་ནི་ཕྱོགས་ཚང་མ་ལ་ནི་ཅིག་གནས་ཚུལ་གོ་བརྡ་འཕྲོད་པོ་དང་ལས་ཀ་བྱེད་དུས་སྟབས་བདེ་བོ་ཅིག་འདུག་ཆགས་དགོས་ར། ལའང་ཨ་ནི་འདུག་བྱས། ཨ་ནི་གཞན་པ་འདི་ག་དེ་ད་ཅིག་སོ་སོ་གི་ཡང་ཚོང་འགོ་བཙུགས་དུས་ས་ཆ་ཟིན་དགོས་ར་ཕལ་ཆེར། ས་ཆ་ཟིན་པའི་སྐབས་སུ་ཡང་ས་ཆ་ཟིན་ཡས་ཀྱི་ཆེད་དུ་ང་ཚོའི་ནམ་རྒྱུན་ད་ཁས་ལེན་གྱི་ཡིག་ཆ་འདི་ལ་ལིས་ལབ་ཀྱི་རེད་བ། ཨ་ནི་ཡང་འདི་ཅིག་ཡག་པོ་བྱས་ནས་དོ་སྣང་འདྲ་བྱེད་དགོས་འདུག་ཁ་ཤས་ལིས་དེ་ཚོ་ཡག་པོ་མ་བཟོས་མ་འོངས་པ་ཡང་ཅིག་ཚོང་ཨོ་འདྲ་པོ་ཡག་པོ་ཅིག་ཆགས་དུས་ཡང་ཅིག་ཁང་བདག་གི་དཀའ་ངལ་འཕྲད་དེ་འདྲ་ཡོང་གི་རེད་བ། འདི་གའི་རིགས་དེ་ཚོ་ལ་ཡང་ཡིག་ཆ་དེ་ཚོ་བཟོ་བའི་སྐབས་སུ་ཁྲིམས་ཀྱི་གནད་དོན་འདི་གའི་ཆ་ཚང་ཅིག་མཁྱེན་རྟོགས་ཡོད་པའི་ཐོག་ནས་ལམ་སྟོན་རོགས་པ་ཡོད་པའི་ཐོག་ནས་གནང་བ་ཡིན་ན་ནི་ཁོ་དེ་ཕུགས་ལ་ནི་སོ་སོ་ལས་ཀ་དེ་གའི་ནི་ལམ་ལྷོང་ཡག་པོ་འགྱུར་བ་དང་སྟབས་བདེ་བོ་ཡོང་གི་རེད་བ་གནང་། ལགས་སོ། ཨ་ནི་ཁྲིམས་རྩོད་པ་ལ་སྤྱིར་བཏང་གླ་ཆ་ཕུལ་གནང་ཡས་དེ་ཨ་ནི་ག་འདྲ་ཞིག་ཕུལ་གནང་གི་ཡོད་རེད། ལའོ། ཨ་ནི་ད་དེ་ཅིག་རྨས་སྐྱོན་དང་འབྲེལ་བའི་ཐོག་ནས་ཁ་མཆུ་གཏུག་པའི་སྐབས་སུ་ནམ་རྒྱུན་ད་ང་ཚོས་དེ་ཨིན་སྐད་ཐོག་ནས་contingency fee ལ་ཞུ་དགོས་རེད་བ། ལའོ། དེ་ད་ཅིག་གནས་ཚུལ་ཁ་མཆུ་དེ་ཐོབ་པ་ཡིན་ན་ཨ་ནི་ཁྲིམས་རྩོད་པའི་གླ་ཆ་ལེན་གྱི་ཡིན། ཨ་ནི་གལ་སྲིད་ཁ་མཆུ་དེ་མ་ཐོབ་པ་ཡིན་ན་ཨ་ནི་ཁྲིམས་རྩོད་པའི་གླ་ཆ་དེ་སྤྲད་དགོས་ཡ་མེད་ཞེས་འདུག་ཟེར་ནས་ཡོང་གི་ཡོད་རེད། ལའོ། ད་དེ་རྨས་སྐྱོན་དང་འབྲེལ་བའི་ཁ་མཆུ་དེ་ག་ལ་རེད་བ། འདུག་བྱས། ད་དེ་མ་ཡིན་པ་གཞན་པ་ཨ་ནི་ཡུལ་མི་གནས་སྤོའི་ལས་ཀ་ཡིན་ན་རེད། ད་ག་ནང་བཞིན་གྱི་ཚོང་དང་འབྲེལ་བའི་ཐོག་ནས་ལས་ཀ་ཡིན་ན་རེད། ད་ག་ནང་བཞིན་ཁང་པ་ཉོ་ཚོང་དང་ཨ་ནི་དེ་མིན་ནང་མི་དང་འབྲེལ་བའི་ལས་ཀ་འདི་གའི་རིགས་ལ་ཁྲིམས་རྩོད་པའི་གི་ངོས་ནས་ཁོ་རང་ཨ་ནི་དེ་ཁྲིམས་རྩོད་པའི་གི་གླ་ཆ་དེ་ལེན་དགོས་རེད་ལགས། ལགས་སོ། ད་སྤྱིར་བཏང་ལའང་ཅིག་ལས་རིགས་ག་རེ་ཡིན་ནའི་ཅིག་དཀའ་ངལ་མང་པོ་ཡོད་རེད། ད་པ་སངས་ལགས་ཁྱེད་རང་གི་ལས་རིགས་འདིའི་ནང་ལོགས་ལ་ཅིག་དཀའ་ངལ་ད་གདོང་ལེན་གནང་དགོས་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ཡིན་ན། དཀའ་ངལ་ཟེར་ན་ཅིག་འགོ་བཙུགས་ཡས་ལ་དམིགས་བསལ་དཀའ་ངལ་ཞུ་གལ་བྱུང་མ་སོང་། ག་ཅི་ཟེར་ན་སོ་སོ་ཅིག་སྤྱི་ཚོགས་ནང་ལ་དུས་དང་རྣམ་པ་ཀུན་ཏུ་ཅིག་ལས་ཀ་ཅིག་བརྒྱུད་རིམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་འགན་འཁྱེར་འདུག་བསྡད་དུས་ཨ་ནི་མི་མང་པོ་ཅིག་ངོ་ཤེས་ཀྱི་ཡོད་པ་བྱས། དེ་འདྲའི་གི་ཐོག་ནས་ལས་ཀ་འགོ་བཙུགས་པ་དང་ལམ་སང་ཁོ་རང་སོ་སོ་ལ་ཡིད་ཆེས་བློ་གཏད་བྱས་ནས་འགན་སྤྲད་མཁན་དེ་གས་རྦད་མང་ཐག་ཆོད་བྱས་འདུག་བྱས་ནས་སྣང་དག་འགྲོ་གལ་བྱུང་མ་སོང་། ཡིན་ནའི་ལས་ད་ལས་ཀ་བྱེད་པའི་སྐབས་སུ་ད་ཅིག་འགན་དེ་ལྗིད་པོ་ཞེ་པོ་བྱས། ཨ་ནི་ཅིག་རྦད་ཁོ་རང་ཉིན་དང་མཚན་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྦད་ཉི་མ་ཡིན་ན་ཡང་ཨ་ནི་གཟའ་ཟླ་བ་ནས་སྤེན་པ་བར་དུ་ཙམ་དུ་མ་ཟད་ཉི་མ་གཟའ་ཉི་མ་ཡ་དེ་ཉི་མ་ཕྱེད་ཀ་འགྲོ་རྒྱུ་ཕལ་ཆེར་ལས་ཀ་འགྲོ་བྱེད་འདུག་བྱས་ནས་རྦད་ཁོ་རང་ད་ཅིག་ལུས་ངག་ལུས་དང་སེམས་གཉིས་ཀ་ལ་ངལ་གསོ་རག་དེ་ཏོག་ཙམ་ཁག་པོ་འདྲ་བྱས་འདུག་ཟེར། ཡིན་ནའི་གཙོ་བོ་སོ་སོ་དབྱིངས་ཡོད་དུས་ཡང་ཅིག་ལས་ཀ་བྱེད་དུས་སོ་སོ་སེམས་པ་སྐྱིད་པོ་བྱས་གུ་ཡངས་པོ་འདྲ་བྱས་ནས་ཡང་སྣང་དག་ཁོ་རང་མི་འདུག་ཞེས་ལབ། ལགས་སོ། པ་སངས་བྱམས་གླིང་ལགས། ད་ངས་དེ་རིང་དྲི་བ་ཕུལ་དེ་འདྲ་ཞིག་ཡིན། ད་འདི་མ་ཡིན་པའི་ཡང་ཁྱེད་རང་གིས་ཅིག་གནད་འགག་ཆེ་དེ་འདྲ་ཡང་ཅིག་གསུང་དགོས་བསམ་ས་དེ་འདྲ་གང་ཡོད་ཡིན་ན། ལགས། ད་ཅིག་ད་རིང་དམིགས་སུ་བཀར་ནས་ཅིག་རྡོག་རྡོག་འདི་འདྲ་ཅིག་གས་ཞུ་ཡ་མི་འདུག་ད་སྤྱིར་བཏང་ནས་ད་ང་རང་དེ་ལ་ཅིག་ཁྲིམས་རྩོད་པ་གི་ལས་ཀ་བྱེད་ཡ་ཙམ་དུ་མ་ཟད་གཙོ་བོ་ངའི་དམིགས་ཡུལ་འདྲ་བོ་དེ་སྤྱི་ཚོགས་ཞབས་ཞུ་གི་འདུ་ཤེས་རང་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ལགས། ཨ་ནི་དེ་འདྲ་ཡིན་དུས་ཨ་ནི་སོ་སོའི་གནས་ཅིག་ཁྲིམས་དང་འབྲེལ་བའི་ཐོག་ནས་ཅིག་ལམ་སྟོན་རོགས་པ་འདྲ་བོ་ག་རེ་ཞུ་དགོས་འདུག་ན་ཨ་ནི་ཅིག་གནས་ཚུལ་ཆེ་ཆུང་རིགས་ག་རེ་ཡིན་ན་ཡང་ང་ལ་འབྲེལ་བ་གནང་ཡ་དེ་འཚེར་སྣང་ཁྱོན་ནས་མ་གནང་། ཨ་ནི་སྐབས་རེ་ནི་ཅིག་ལམ་སང་ཁོ་རང་ཁ་ཐུག་ཁོ་རང་ལམ་སྟོན་ཞུ་ཡས་འདྲ་བོ་ཡིན་ན་ངས་ཁ་པར་རང་ནས་ངས་ལན་ཕུལ་བཞག་གི་ཡོད། ཨ་ནི་འདི་འདྲ་ཡིན་དུས་ཅིག་གནས་ཚུལ་ག་རེ་ཐོག་ལ་ཡིན་ན་ཡང་ཁྱེད་རང་ཚོ་ཨ་ནི་ཅིག་དྲི་བ་འདྲ་བོ་ཡོད་ན་ངས་ལས་ཁུངས་ལ་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་ངའི་ངོས་ནས་གང་ཐུབ་ཅི་ཐུབ་ཅིག་ལམ་སྟོན་ཞུ་ཆོག་ཞེས་ངས་ཞུ་ཡས་ཡིན་ལགས། ལགས་སོ། ཨ་ནི་པ་སངས་བྱམས་གླིང་ལགས། ད་དེ་རིང་དུས་ཚོད་རྐྱེན་པས་ད་ག་རང་ལ་ཡང་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་ནས་གནད་དོན་མང་པོ་གི་ཐོག་ལ་ཡང་ཨ་ནི་བཀའ་མོལ་གནང་བ་ལ་ཡང་ཐུགས་རྗེ་ཆེ། ལགས། ཨ་ནི་ད་རིང་བཀའ་མོལ་ཞུ་བའི་བྱུང་བ་དགའ་བོ་དཔེ་བྱུང་སོང་། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཁྱེད་རང་གོ་སྐབས་གནང་ཐུགས་རྗེ་ཆེ་ཞེས་ཞུ་ཡིན་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།